བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་5དང་། ཕྱི་ལོ་2018ཟླ་བ་3པའི་ཚེས་22རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་དགེ་སློབ་རྣམས་ལ་བཀའ་སློབ་སྩལ་བའི་སྐོར་དང་། ཆབ་སྲིད་བཙོན་པ་ཞོགས་ལྗང་ལགས་གློད་གྲོལ་བཏང་བའི་སྐོར། འབུམ་རམས་པ་པད་མ་དབྱངས་ཅན་ལགས་མང་མོས་ཐོག་ནས་བཀའ་བློན་དུ་འོས་འདེམས་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་20ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་དགེ་སློབ་རྣམས་ལ་བཀའ་སློབ་སྩལ་འདུག་སྐབས་དེར་༸གོང་ས་མཆོག་གིས་དེ་སྔ་ལོ་ངོ་50གོང་མཐོ་སློབ་ཀྱི་འགན་འཛིན་ཀ་པི་ལ་ཝ་ཙ་ཡ་ཡན་མཆོག་གི་ལམ་སྟོན་འོག་མཐོ་སློབ་ཁང་དེ་ཉིད་ཐོག་མར་གསར་འཛུགས་ཐུབ་པ་ཞིག་དང་། མཐོ་སློབ་ཀྱི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ཡིན་སྐོར་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན། དེང་སྐབས་མི་ཚོས་དེང་དུས་ཤེས་ཡོན་ལམ་ལུགས་གཅིག་པུས་འདང་གི་མེད་པར་ཤེས་པར་བརྟེན། རྒྱ་གར་གནའ་རབས་ཀྱི་སྲོལ་རྒྱུན་རིག་གནས་ལ་གཞི་ནས་དོ་སྣང་གསར་པ་ཞིག་སླེབས་བཞིན་ཡོད་པ་དང་། དེ་ལྟ་བུའི་རྒྱ་གར་གནའ་རབས་ཀྱི་རིག་གནས་ནང་ཡོད་པའི་ཚད་མ་དང་གཏན་ཚིགས་རིག་པའི་རྣམ་གཞག་དེ་དག་ཆ་ཚང་བ་ཞིག་བོད་ཡིག་ཁོ་ནའི་ནང་མ་གཏོགས་མེད་པར་བརྟེན། མཚན་ཉིད་ལྟ་རྒྱུ་དེ་གྲྭ་པ་དང་ཨ་ནེ་ཁོ་ནས་བྱེད་དགོས་པ་ལྟ་བུའི་བསམ་བློ་མ་བཏང་བར། མི་སྐྱ་ཕོ་མོ་ཚོས་ཀྱང་ངེས་པར་དུ་ལྟ་དགོས་འདུག་ཅེས་བཀའ་སློབ་སྩལ་འདུག་ནང་པའི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཤེས་ཡོན་ཅན་ཧ་ཅང་མང་པོ་ཞིག་གིས་བོད་སྐད་སྦྱོང་འདོད་བྱེད་བཞིན་ཡོད་པར་བརྟེན། ཁོང་ཚོར་མཐུན་རྐྱེན་སྦྱར་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་ནའང་། མཐོང་མཆན་སོགས་ཀྱི་འགོག་རྐྱེན་མང་དག་ཅིག་གི་འོག་ཁོང་ཚོར་དཀའ་ངལ་འཕྲད་བཞིན་ཡོད་སྟབས། རྡོ་རྗེ་གདན་དུ་ནང་པའི་གཞུང་ལ་སློབ་སྦྱོང་བྱ་རྒྱུའི་བསྟི་གནས་ཁང་ཞིག་འཛུགས་ཐབས་ཐོག་བསམ་བློ་གཏང་དགོས་པ་དང་། མཐུན་འགྱུར་དེ་མཐོ་སློབ་འདི་ནས་བྱེད་ཐུབ་ན་ཧ་ཅང་གི་ཡག་པོ་རེད་ཅེས་བཀའ་སློབ་སྩལ་འདུག་བོད་ཀྱི་རྩོམ་པ་པོ་དང་རང་དབང་འཐབ་རྩོད་པ་ཞོགས་ལྗང་ལགས་བཙོན་གྲོལ་ཐོབ་འདུག་དེ་ཡང་ཁོང་གི་རྩོམ་ཡིག་ཅིག་གི་ནང་། རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་འཛུགས་བྱས་པའི་ཉེས་མིང་འོག་ལོ་3བཙོན་འཇུག་བྱས་རྗེས་དུས་ཡུན་གཙང་སྟེ་བཙོན་གྲོལ་ཐོབ་འདུག་དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ཞོགས་ལྗང་ལགས་ཁ་སང་ཕྱི་ཚེས་19ཉིན་གློད་གྲོལ་ཐོབ་ཡོད་པ་རེད། སྤྱིར་ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་བྱུང་སྐབས། ཁོང་ནུབ་བྱང་མི་རིགས་སློབ་ཆེན་གྱི་སློབ་མ་ཞིག་ཡིན་ཞིང་། སྐབས་དེར་ཁོང་དང་ཐེའུ་རང་ངམ་བཀྲ་ཤིས་རབ་བརྟན་ལགས་སོགས་ཀྱིས་སྣེ་ཁྲིད་དེ། ནུབ་བྱང་མི་རིགས་སློབ་ཆེན་གྱི་སློབ་མ་ཚོའི་ལག་ཏུ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་འཁོད་པའི་འཕྲེད་དར་བཟུང་སྟེ། སློབ་གྲྭའི་ནང་ཞི་བའི་རྔམ་སྟོན་སྐོར་སྐྱོད་དང་། དགོང་མོ་སློབ་གྲྭའི་ཐང་ཆེན་དུ་མྱ་ངན་གྱི་མར་མེ་སྒྲོན་པ་སོགས་གནང་ཡོད་སྟབས། ཕྱི་ལོ་2010ལོར་རྒྱ་ནག་གི་ཉེན་རྟོག་པས་ཞོགས་ལྗང་ལགས་དང་ཐེའུ་རང་གཉིས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བྱས་ཏེ། ལན་ཀྲུའུ་ཁྲིམས་ཁང་ནས་ཟླ་བ་གཅིག་ལྷག་རིང་དྲི་རྩད་བཀག་སྐྱིལ་བྱས་རྗེས་གློད་གྲོལ་བཏང་འདུག་དེ་ནས་ཕྱི་ལོ་2015ཟླ་བ་3པའི་ཚེས་19ཉིན་ཁོང་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། དེ་བཞིན་ཕྱི་ལོ་2016ཟླ་བ་2པའི་ཚེས་17ཉིན་རྨ་ལྷོ་འབྲིང་རིམ་ཁྲིམས་ཁང་ནས་ཕྱི་ལོ་2008ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་ཏུ་འབྲེལ་བ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་པོར་སྤྱི་ཚོགས་ནང་བརྟན་ལྷིང་ལ་གནོད་པའི་རྩོམ་ཡིག་སྤེལ་བ་སོགས་ཀྱི་ནག་ཉེས་གཞི་དྲངས་ཏེ་བཙོན་འཇུག་བྱས་ཡོད་པ་རེད། ཞོགས་ལྗང་ཟེར་བ་ནི་ཁོང་གི་སྨྱུག་མིང་ཡིན་པ་དང་། ཁོང་གི་མིང་དངོས་གནས་ལ་འབྲུག་ལོ་ཟེར་གྱི་ཡོད་པ་རེད། ཁོང་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་རྒན་གྱ་ཡུལ་ཚོ་ཁ་གྱ་སྡེ་བ་ནས་ཡིན་ཞིང་། ད་ལྟ་རང་ལོ་30ཡས་མས་ཤིག་རེད་འདུག་ཁོ་རང་སློབ་ཆེན་ཐོན་རྗེས་ཤེས་ཡོན་གྱི་ལས་ཀ་ཙག་ཙིག་རེ་བྱས་ཏེ་འཚོ་བ་སྐྱེལ་ཡོད་པ་དང་། ད་ལྟ་ཁོང་གི་ནང་དུ་བཟའ་ཟླ་དང་ཕྲུ་གུ་ལོ་ན་4ལ་སོན་པ་ཅིག་ཡོད་ཅིང་། ཕྲུ་གུ་དེའི་མིང་ལ་རང་དབང་ལ་དགའ་བ་ཞེས་བཏགས་ཡོད་འདུག་ཁེ་ན་ཌར་གནས་སྡོད་འབུམ་རམས་པ་པད་མ་དབྱངས་ཅན་ལགས་མང་མོས་ཐོག་ནས་བཀའ་ཤག་སྐབས་15པའི་བཀའ་བློན་དུ་འོས་འདེམས་གནང་སོང་། དེ་ཡང་ཁ་སང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་ཐོག་བཀའ་བློན་གྱི་འོས་འདེམས་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འབུམ་རམས་པ་པད་མ་དབྱངས་ཅན་ལགས་བཀའ་བློན་གྱི་འོས་དམིགས་ལ་མཚན་འདོན་གནང་རྗེས། གྲོས་ཚོགས་སུ་གསང་བའི་འོས་ཤོག་འཕངས་བར་འོས་པ་གྲངས་26དང་། མི་འོས་པ་གྲངས་15། བར་ཞུགས་གྲངས་གསུམ་བཅས་ཐོན་ནས། འབུམ་རམས་པ་པད་མ་དབྱངས་ཅན་ལགས་མང་མོས་ཐོག་ནས་བཀའ་བློན་དུ་འོས་འདེམས་བྱུང་ཡོད་པ་རེད། ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་པད་མ་དབྱངས་ཅན་གྱི། འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་འོས་གྲངས་26དང་། མི་འོས་པ་15བཅས་གསུམ་དེ་བར་ཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་གི་ཡོད། གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱི་རྒྱབ་ལྗོངས་ཤེས་ཡོན་གནས་ཚད་སོགས་ཀྱི་ཐོག་ནས་བཀའ་བློན་གྱི་འོས་ཆོས་ཡོངས་རྫོགས་ཚང་བ་ཞིག་ལ་ངོས་འཛིན་གནང་བཞིན་ཡོད་སྐོར་འདི་ལྟར་གསུངས་ཡོད། མདོར་ན། ཕྱི་ལོ་1993ནས་ལོ་20ཙམ་རིང་ ཤེས་ཡོན་ཁོ་ནའི་ཐོག་ཐེག་པ་རིམ་འཛེགས་ཀྱིས་སློབ་གཉེར་དང་ཉམས་ཞིབ། སློབ་ཁྲིད། འཛིན་སྐྱོང་བཅས་ཀྱི་ཞབས་འདེགས་ལེགས་སྨིན་ཞུས་ཡོད། བཅའ་ཁྲིམས་དོན་ཚན་21་པར་གསལ་བའི་བཀའ་བློན་གྱི་འོས་ཆོས་རྣམས་ཡོངས་རྫོགས་ཚང་ཡོད་པ་བཅས། འབུམ་རམས་པ་པད་མ་དབྱངས་ཅན་ལགས་ནི་ཕྱི་ལོ་1993་ལོར་ལྡི་ལི་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་། ཕྱི་ལོ་1996་ལོར་མ་ཌྲཱས་གཙུག་ལག་སློབ་ཁང་ནས་དགེ་རྒན་འོས་སྦྱོང་B.Ed་ཐོན། དེ་རྗེས་རྡ་ས་བོད་ཁྱིམ་ཁྱབ་ཁོངས་སུ་སུ་ཇཱ་བོད་ཁྱིམ་སློབ་གྲྭར་དགེ་རྒན་གནང་། ཕྱི་ལོ་2003་ལོར་ཨ་རིའི་ཨའི་ཝར་གཙུག་ལག་སློབ་ཁང་དུ་ཤེས་ཡོན་ཐོག་སློབ་གཉེར་གནང་སྟེ་གཙུག་ལག་རབ་འབྱམས་པ་ཐོན། ཕྱི་ལོ་2009་ལོར་གོང་གསལ་སློབ་ཚན་ཐོག་འབུམ་རམས་པའི་ལག་འཁྱེར་ཐོབ། ཕྱི་ལོ་2011་ལོར་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོའི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་ཁྱད་དུ་འཕགས་པའི་མཁས་དབང་གི་དཔྱད་རྩོམ་བྱ་དགའ་ཐོབ་ཡོད། ཕྱི་ལོ་2003་ནས་2009་བར་ཨ་རིར་འབུམ་རམས་པའི་སློབ་གཉེར་གནང་བའི་རིང་མཐོ་སློབ་ནང་ཤེས་ཡོན་སློབ་ཚན་དང་འབྲེལ་བའི་ཉམས་ཞིབ་དང་སློབ་ཁྲིད་སྣ་མང་གནང་། ཕྱི་ལོ་2009་ནས་2016་བར་བོད་ཁྱིམ་ཁྱབ་ཁོངས་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ་སློབ་དགེ་དང་ཤེས་ཡོན་སྡེ་ཚན་གྱི་འགོ་འཛིན། སློབ་སྤྱི་གཞོན་པ་བཅས་ཀྱི་ལས་ཁུར་ཞུས་འདུག། བོད་ཁྱིམ་དང་ཤེས་རིག་ལས་ཁུངས་གཉིས་ཀྱིས་གོ་སྒྲིག་གནང་བའི་ཟབ་སྦྱོང་ལས་རིམ་ཐོག་ལ་ཟབ་ཁྲིད་གནང་མྱོང་ཡོད། དེ་རྗེས་ཟླ་བ་8་ཙམ་རིང་མཐོ་སློབ་ཁང་གི་གྲོས་སྟོན་པའི་ལས་ཁུར་ཞུས་པ་དང་། ཕྱི་ལོ་2017་ལོ་དཀྱིལ་ནས་ནང་མི་ཟླ་སྒྲིལ་དུ་ཁེ་ན་ཌར་བསྐྱོད་ནས་ད་ལྟ་ཝིག་ཏོ་རི་ཡ་BC་གྲོང་ཁྱེར་དུ་གནས་སྡོད་གནང་བཞིན་ཡོད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།